བཞུགས་གྲལ་ལ་འཁོད་རོགས་གནང་ཞུ་ཡ་དང་། ང་ཚོ་མཛད་སྒོ་དངོས་སུ་དབུ་འཛུགས་བྱེད་ཡ་ཡིན། སངས་རྒྱས་ལ་ཕྱག་འཚལ་ལོ། དེ་རིང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོ་ཡི་བོད་ཟླ་10པའི་ཚེས་5དང་། ཕྱི་ལོ་2021 ཕྱི་ཟླ་12པའི་ཚེས་8 རེས་གཟའ་ལྷག་པ་ལྷག་དཀར། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་ཡི་བླ་གཟའ་ཉིན་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་འབྱོར་ལྡན་རྒྱལ་ཁབ་ཐའེ་ཝན་ནོར་བུ་གླིང་གི་རྒྱལ་ས་ཐའེ་པེ་དུ། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་གོ་སྒྲིག་འོག་ནང་བསྟན་དར་སྤེལ་གྱི་བགྲོ་གླེང་སྐབས་10པ་མཛད་སྒོ་འདིའི་ཐོག་ཏུ་དངོས་སུ་ཕེབས་པའི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་སྤྲུལ་རིན་པོ་ཆེ་རྣམ་པ་དང་མཁན་པོ་དགེ་བཤེས་དགེ་འདུན་འདུས་པ་རྒྱ་མཚོ། དམིགས་བསལ་གདན་ཞུ་གནང་བའི་ཆེད་མཁས་པ་རྣམ་པ། དྲ་རྒྱའི་བརྒྱུད་ནས་མཉམ་ཞུགས་གནང་མཁན་ཞིབ་འཇུག་ཚོགས་པའི་འགན་འཛིན་རིན་པོ་ཆེ་རྣམ་པ་གསུམ་དང་། གཞན་ཡང་དྲ་རྒྱའི་ཐད་གཏོང་གི་བརྒྱུད་གསན་གཟིགས་གནང་མཁན་འཛམ་གླིང་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་རྣམ་པ་བཅས། མདོར་ན། ཐེངས་འདི་ཡི་བགྲོ་གླེང་དུ་དངོས་སམ་བརྒྱུད་ནས་ཕེབས་པའི་བཀུར་འོས་བསྟོད་འོས་ཕྱག་འོས་ལྷན་རྒྱས་ཚང་མ་ལོ་ལ། ངས་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཙོ་གཙོས་པའི་ཚོགས་མི་ཡོངས་ཀྱི་ཚབ་བྱས་ཏེ། ཐོག་མར་སྒོ་གསུམ་གུས་པ་ཆེན་པོས་དགའ་བསུ་དང་བྱོན་པ་ལེགས་སོ་དང་འབྲེལ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཚང་མས་མཁྱེན་གསལ་ལྟར་དུ། ཁྱེད་རྣམ་པ་སོ་སོའི་ཆོས་ཚོགས་ཀྱི་ཕྱག་ལས་དང་། དེ་ག་ནང་བཞིན་དུས་ཚོད་སྟབས་བདེ་མིན། ས་ཐག་རིང་པོ་གི་དཀའ་ངལ་སོགས་གང་ཡང་མ་འཛེམས་པ་བྱས། ད་རེས་བགྲོ་གླེང་འདི་གལ་ཆེ་དོན་ཆེ་བརྩིས་ཏེ་དངོས་སུ་ཕེབས་པ་མང་པོ་ཞེ་དྲག་བྱུང་ཡོད། དེ་ཡིན་དུས་ཚང་མ་ལོ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་དེ་རིང་གི་བརྗོད་གཞི་གལ་ཆེན་ཁག་གི་ནང་ནས་དམིགས་བསལ་གཅིག་དེ། དེང་དུས་ཀྱི་ཁྲོམ་ར་རིག་པ་དང་འབྲེལ་བའི་ཐོག་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་སྟངས་སོགས་ཀྱི་སྐོར་དེ་གཙོ་བོ་ཆགས་བསྡད་ཡོད། ང་ཚོ་ངོས་ནས་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ང་ཚོ་ངོས་ནས་དཔེར་ན་ད་རེ་བ་ཆེ་ཤོས་དེ། སྲོལ་རྒྱུན་གྱི་རྩ་བའི་སྒྲོམ་གཞི་དང་ཡང་མི་འགལ་བ། དེང་དུས་དང་མཐུན་པའི་ད་ནང་ཆོས་སྤེལ་སྟངས་ཀྱི་རིག་པ་ཟེར་ན་ཡང་འདྲ། ཡང་ན་ཐབས་ལམ་གང་དང་གང་ཡོད་མེད། མདོར་ན། གནའ་དེང་གི་མཐའ་གཉིས་སུ་མ་ལྷུང་བ། གནའ་རབས་དང་དེང་རབས་ཀྱི་མཐའ་གཉིས་སུ་མ་ལྷུང་བའི་ཐོག་ནས། ད་དེང་སང་གི་ཉམས་ཞིབ་སྨྲ་བ་ཚོ་ལ་དམིགས་བསལ་གྱི་ཐབས་ལམ་རིག་པ་གང་དང་གང་ཡོད་མེད་སྐོར་ཤེས་རྒྱུ་དང་། དེའི་སྐོར་ལ་ཐུགས་སྣང་བྱེད་ཡ་དེ་དམིགས་བསལ་གྱི་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ད་རེས་ང་ཚོའི་ངོས་ནས་རེ་བ་ཆེ་ཤོས་དེ་ཁྱེད་རྣམ་པ་ཚོ་བགྲོ་གླེང་གཟིགས་པར་ཕེབས་པ་ཙམ་མ་ཡིན་པར། གཙོ་བོ་བགྲོ་གླེང་གི་བརྗོད་གཞི་ཁག་ལ་དེ་ནས་ཆ་ཤས་གང་མང་མང་ལེན་ཐུབ་རྒྱུ་དང་། དེ་ག་ནང་བཞིན་ཞོར་དུ་ང་ཚོ་ནང་པའི་སྤྱི་དང་ལྷག་པར་དུ་དེ་ནས་བོད་བརྒྱུད་ནང་བསྟན་ལ་ཕན་པའི་གི་དགོངས་འཆར་གནད་ལ་སྨིན་པ་དང་། དོན་ལག་ལེན་ལ་འཁེལ་ཐུབ་པ་དེ་འདྲ་གང་མང་ཅིག་གསུང་ཐུབ་པ་ཡིན་པ་ཡིན་ན། མ་འོངས་པར་ང་ཚོ་ཐུན་མོང་གི་ཐོག་ནས་ཏན་ཏན་ནུས་པ་དང་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་གྱི་འདུག་དེ་ཡིན་དུས་རྣམ་པ་ཚོ་གིས་ཨ་ནི་དེ་ལུགས་ཐུགས་བཞེས་གནང་རོགས་གནང་ཟེར་ནས་ཞུ་རྒྱུ་དང་སྦྲགས། ཨ་ནི་ཞོར་དུ་ད་དེ་རིང་ང་ཚོ་ཚོགས་ཐེངས་ཁག་བཞི་ཡོད་པ་རེད། ཚོགས་ཐེངས་ཁག་བཞི་གི་ནང་ནས་བརྗོད་གཞི་གལ་ཆེ་བ་ཁག་བཞི། ཚོགས་ཐེངས་རེ་རེ་ལ་བརྗོད་གཞི་གལ་ཆེ་བ་རེ་རེ་འདུག་ཆགས་བསྡད་ཀྱི་འདུག་དེ་འདྲ་ཅིག་ཐུགས་བཞེས་གནང་རོགས་གནང་ཞུ་ཡ་དང་། དེ་ག་ནང་བཞིན་གསུང་བཤད་གནང་མཁན་དང་དྲི་བ་དྲིས་ལན་གནང་མཁན་ཚང་མས་ཀྱིས་ང་ཚོ་དུས་ཚོད་ཆ་བགོས་བྱས་ཡོད་རེད། དེ་ཡིན་དུས་དུས་ཚོད་གཞི་བཟུང་གི་ཐོག་ནས་འགྲོ་ཐུབ་པ་ཅིག་རྣམ་པ་ཚོ་ཚང་མས་ཀྱིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་གཅིག་དང་། དེ་ག་ནང་བཞིན་དེ་ནས་དུས་ཚོད་རྫོགས་འགྲོ་ཡོད་པའི་སྐབས་སུ་ང་ཚོས་དྲིལ་བུ་ཅིག་བརྡུང་ཡོང་གི་རེད། དེ་བརྡུང་དུས་རྣམ་པ་ཚོ་གིས་སྐར་མ་1གི་ནང་ལོགས་ལ་དེ་ནས་མཇུག་བསྡུ་ཐུབ་པ་དེ་འདྲ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཤམ་དུ་མཛད་རིམ་ཁག་རིམ་པས་ངོ་སྤྲོད་བྱེད་རྒྱུ། སྔ་དྲོ་ཚོགས་ཐེངས་དང་པོ། མཛད་རིམ་དང་པོ། ཞིབ་འཇུག་ཚོགས་པའི་འགན་འཛིན་སྤྲུལ་སྐུ་ཐུབ་བསྟན་ནོར་བུ་རིན་པོ་ཆེ་མཆོག་ནས་ཞིབ་འཇུག་ཚོགས་པའི་ཞལ་འདོན་ཕྱག་དེབ་ཁག་བཞི་དང་འབྲེལ་བའི་མཚམས་སྦྱོར་གསུང་བཤད་གནང་རྒྱུ། རིན་པོ་ཆེ་ཕེབས་རོགས་གནང་། འོ་ལགས་སོ། སྐྱབས་གནས་དགེ་འདུན་པ་ཡོངས་ལ་གུས་འདུད་ཞུ། འོ་ལགས། དེ་ནས་ད་དམིགས་བསལ་གྱི་གཞན་འཇོག་ཡ་ཅི་མི་འདུག་ ད་དེ་གི་ང་ཚོ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་གི་འོ་ལགས་སོ། དེ་ནས་ཚོགས་གཙོ་འཇིགས་མེད་རྣམ་རྒྱལ། མཁན་པོ་འཇིགས་མེད་རྣམ་རྒྱལ་གྱིས། ད་ང་ཚོའི་དེབ་ཆུང་ཆུང་ཁ་ཤས་ཅིག་པར་སྐྲུན་བཟོ་རེད། ད་དེ་ཚོ་ངོ་སྤྲོད་རེ་བྱས་གསུང་གི་འདུག་ད་རྣམ་པ་ཚང་མ་གི་མདུན་ཅོག་སྟེང་བཞག་ཡོད་པ་དེ་དེབ་ཆུང་ཆུང་། རྒྱབ་ཤོག་དམར་པོ་ཅན་དེབ་ཆུང་ཆུང་བཞི་དེ་རེད། འོ་ད་དེའི་དེབ་ཆུང་ཆུང་འདི་འདོན་ཆོག་ཅིག་ང་ཚོ་བསྒྲིགས་རེད། སྒྲིག་རྒྱུ་དེ་ག་འདྲ་བསྒྲིགས་རེད་ཟེར་ན། ད་ང་ཚོའི་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་གི་བགྲོ་གླེང་རབ་དང་རིམ་པ་མང་པོ་ཅིག་སྤེལ་ནི་རེད། དེའི་གོ་སྐབས་ཀྱི་ཁྲོད་ནས་ད་ང་ཚོ་ཡོངས་ཁྱབ་ཀྱི་ཐུན་མོང་གི་འདོན་ཆོག་ཅིག་ཡོད་ན་ཡག་པོ་འདུག་དེ་འདྲ་གི་དགོངས་འཆར་བྱུང་བ་རེད། དེ་ནས་སྤྱིར་བཏང་གི་འདོན་ཆོག་མང་པོ་ཡོད་རེད། ཡིན་ན་ཡང་སྤྱིར་བཏང་གི་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་གང་ཡིན་ན། བསྟན་འཛིན་གྱི་སྐྱེས་བུ་ཆེན་པོ་མཁས་གྲུབ་གཉིས་ལྡན་གཅིག་གི་མཛད་བཞག་དེ་བྱིན་རླབས་མེད་ས་ཅིག་ཡོད་མ་རེད། ཡིན་ནའང་ད་ང་ཚོའི་ཐུན་མོང་གི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཆེན་པོ་ལྔ་མཉམ་གཅིག་ཏུ་འཛོམས་ཡོང་དུས། དེ་ནས་ཐུན་མོང་གི། འོ་ལ་དེ་ནས་ཐུན་མོང་གི་འདོན་ཡ་ཅིག་དགོས་ཡོད། དེ་ནས་ང་ཚོ་བསྒྲིགས་རེད། ད་སྒྲིག་རྒྱུ་དེ་ལ་ང་ཚོའི་སྤྱི་ཚོགས་ལ་མཁོ་བ་གི་དགོས་མཁོ་དང་བསྟུན་ནས་སྒྲིག་ཡ་མ་གཏོགས་གི། དེ་ནས་ཡོད་ཚད་སྒྲིག་བཞག་ན་དེ་ནས་ཅིག་གལ་འགངས་ཆེན་པོ་མི་འདུག་བསམ་ནས་དེ་ནས་དེབ་བསྒྲིགས་རེད། དེ་ནས་དེབ་བསྒྲིགས་དུས་ད་ང་ཚོ་ཚང་མས་ཡང་ནས་ཡང་དུ་གྲོས་བསྡུར་བྱས་ནས་གཏན་ལ་ཕབ་པ་དེ་འདྲ་ཅིག་རེད། དེ་ནས་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་གི་ད་ལས་རིམ་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་ལས་ཀ་བགོ་བཤའ་བརྒྱབ་དུས་མཁན་པོ་ཚུལ་ཁྲིམས་རིན་པོ་ཆེ་དང་ངེད་གཉིས་ལ་ད་དེབ་དེ་སྒྲིག་རྒྱུའི་འགན་ཁུར་དེ་སྤྲད་པ་རེད། དེ་ནས་དེབ་སྒྲིག་ཡ་དེ་ད་དང་པོ་འདི་ང་ཚོ་བོད་བརྒྱུད་ནང་བསྟན་ཞལ་འདོན་ཉུང་བསྡུས་ཟེར་གྱི་འདི་རེད། ད་ང་ཚོ་ནམ་རྒྱུན་མཉམ་གཅིག་ཏུ་འཛོམས་ནས་འདོན་པ་འདོན་ཡ་འདྲ་འདྲ་དེ་འདྲ་ཡོད་རེད། དེ་ད་ང་ཚོ་ཚང་མ་གཅིག་གྱུར་གྱི་འདི་ལ་ནི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ། འོ་འདིའི་འདོན་ཆོག་རེད། ཆོས་བརྒྱུད་འདིའི་འདོན་ཆོག་རེད་ཟེར་ཡ་ཡོད་མ་རེད། ཐུན་མོང་གི་འདོན་ཆོག་ཅིག་རེད། ད་དཔེ་བཞག་ན་སྐྱབས་གསུམ་རེད། ད་སྐྱབས་གསུམ་འདི་ཡོངས་གྲགས་ཀྱི་འདི་ཇོ་བོ་རྗེ་ཨ་ཏི་ཤ་གི་མཛད་བཞག་རེད་གསུང་གོ་རེད། དེ་འདི་དེ་ཐུན་མོང་གི། ཚང་མ་ཐུན་མོང་གི་རེད། དེ་ནས་རྒྱུན་ཆགས་གསུམ་པ་རེད། དཀོན་མཆོག་རྗེས་དྲན་རེད། དེ་ནས་པཎ་གྲུབ་17གྱི་གསོལ་འདེབས་རེད། པཎ་གྲུབ་17གྱི་གསོལ་འདེབས་སྐྱབས་མགོན་རྒྱལ་བའི་དབང་པོ་མཛད་བཞག་རེད། ང་ཚོ་ཐུན་མོང་གི་བླ་མ་རེད། དེ་ཡང་ཅིག་ཆོས་བརྒྱུད་གཅིག་གི་བླ་མ་རེད་ཟེར་ཡ་ཡོད་མ་རེད། བསྟན་པ་ཡོངས་སུ་བདག་པོ། བསྟན་པ་ཡོངས་ཀྱི་བདག་པོ་སྐྱབས་མགོན་རྒྱལ་བའི་དབང་པོ་རེད། ཁོང་གིས་མཛད་བཞག་ནི་པཎ་གྲུབ་13གྱི་གསོལ་འདེབས་དེ་རེད། ད་ང་ཚོ་ཐུན་མོང་གི་འདོན་ཡ་གཅིག་རེད། དེ་ནས་ད་གངས་ཅན་ཤིང་རྟའི་སྲོལ་འབྱེད་25འི་གསོལ་འདེབས་ཟེར་ཡ་དེ་འཇམ་དབྱངས་མཁྱེན་བརྩེའི་དབང་པོ། བཀའ་བབས་བདུན་ལྡན་འཇམ་དབྱངས་མཁྱེན་བརྩེའི་དབང་པོ་མཛད་བཞག་ཅིག་རེད། ཁོང་ཡིན་ན་བཀའ་བབས་བདུན་ལྡན་རེད། ཡོངས་སུ་གྲགས་པ་རེད། རིས་མེད་ཀྱི་བསྟན་འཛིན་སྐྱེས་བུ་ཆེན་པོ་རེད། ཁོང་གིས་མཛད་བཞག་ནི་ཚང་མས་མོས་མཐུན་བྱུང་ནས་ད་དེ་བཞག་ན་འགྲིག་གི་འདུག་ཨོ་དེ་རེད། དེ་ཐུན་མོང་གི་རེད། དེ་ནས་སྒྲོལ་མ་21རེད། ཤེས་རབ་སྙིང་པོ་རེད། བཟང་སྤྱོད་སྨོན་ལམ་རེད། བསྟན་འབར་མ་རེད། དེ་ནས་ཐུབ་བསྟན་རིས་མེད་རྒྱས་པའི་སྨོན་ལམ་སྐྱབས་མགོན་རྒྱལ་བའི་དབང་པོ་མཛད་བཞག་ནི་རེད། བསམ་གྱིས་མི་ཁྱབ་པའི་བྱིན་རླབས་ཀྱི་ཚན་ཁ་དང་ལྡན་པ། དོན་ཟབ་པ། ཚིག་སྙན་པ། བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་བཞག་རེད། དེ་ནས་རྗེས་མ་ཤིས་བརྗོད་རེད། ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་ཞལ་འདོན་ཉུང་བསྡུས་ཐུན་མོང་གི་དེ་ཞིག་རེད། དེ་ནས་ད་སྟོན་པའི་འཁྲུངས་སྐར། ད་སྟོན་པ་དེ་གི་ཐུབ་པའི་དབང་པོ་ང་ཚོའི་སྟོན་པ་རེད། ཡོངས་སུ་རྫོགས་པའི་སྟོན་པ། དེ་འདི་དེའི་འཁྲུངས་སྐར་ལ་ནི་ད་ཅིག་ཁྲུས་གསོལ་ལ་སོགས་པའི་མཛད་སྒོ་རབ་དང་རིམ་པ་མང་པོ་ཅིག་ཡོད་རེད། དེ་སྐབས་ན་ཡང་གཅིག་གྱུར་གྱི་འདོན་ཆོག་ཅིག་ཡོད་ན་ཡག་གི་གསུངས་ནས། དེ་གཅིག་བསྒྲིགས་ཡོད་རེད། ད་ལྟ་ཚང་མས་དགོངས་བཞིན་པ་རེད། སྐྱབས་གསུམ་རེད། དཀོན་མཆོག་རྗེས་དྲན་རེད། དེ་ཁྲུས་གསོལ་གྱི་རིམ་པ་རེད། མཛད་པ་12ཀྱི་བསྟོད་པ་རེད། བསྔོ་སྨོན་རེད། ཤིས་བརྗོད་རེད། དེ་འདྲ་ཅིག་རེད་འདུག་དེ་ནས་ད་གཤིན་ཆོག་སྟབས་བདེ། གཤིན་ཆོག་སྟབས་བདེ་དེ་ད་གཙོ་བོ་རྒྱ་མི་རིགས་ཀྱི་ཁྲོད་དུ་ད་གློ་བུར་གྱི་མི་ཤི་སོང་ན་ཁོ་རང་ཚོ་འདོན་ཡ་ཅིག་བཞག་རེད། དེ་ང་ཚོ་རྒྱལ་པོའི་ཤམ་བཞེར་ཅིག་བཟོ་བ་མ་རེད། དེ་ང་ཚོ་བོད་པ་གི་བླ་མ་གྲྭ་པ་བོད་པ་མཉམ་ཞུགས་ཡིན་ན་འདི་བོད་ཡིག་ལོགས་སུ་བཞག་པ་རེད། བོད་ཡིག་ལོགས་སུ་འདོན་ན་Recording in progress. བོད་ཡིག་ལོགས་སུ་འདོན་ན་ཆོག་གི་འདུག་མིན་ན་ཁོ་རང་ཚོ་རྒྱ་ཡིག་གི་སྟེང་ནས་འདོན་རྒྱུ་བཟོས་བཞག་ན་དེ་འདྲ་ཅིག་བཟོ་རེད། དེ་འདྲ་ཅིག་ངེས་པར་དུ་དགོས་གི་འདུག་ དེ་ཡིན་དུས་ད་དེ་ཡིན་ན་ཡང་འདི་རེད། སྐྱབས་འགྲོ་རེད། སེམས་བསྐྱེད་རེད། དེ་ནས་ལྟུང་བཤགས་ཟེར་བཞག་རེད། ལྟུང་བཤགས་ཀྱི་རྒྱ་ཡིག་རང་གི་སྟེང་ན་འགྱུར་ཚར་ཡོད་པ་དེ་འདྲ་ཟིག་རྒྱ་ཡིག་རང་གི་སྟེང་གི་འདོན་ཡ་དེ་འདྲ་ཅིག་རེད། དེ་ནས་ད་དཀོན་མཆོག་གསུམ་གྱི་མཚན་རེད། དེ་ནས་རིན་ཆེན་གཙུག་ཏོར་ཅན་གྱི་གཟུངས་ཟེར་ནི་འདྲ་འདྲ། མི་འཁྲུགས་པའི་གཟུངས་ཟེར་ནི་འདྲ་འདྲ། དེ་ནས་རྒྱ་གི་ཝང་ཧྲིན་ཀྲོའུ་ཟེར། ད་དེ་འདི་ཆི་ཟེར་དགོས་འགྲོ་གོ་དེ་བདེ་བ་ཅན་དུ་སྐྱེ་བ་དང་འབྲེལ་བ་ཡོད་པ་གི་ད་གཟུངས་སྔགས་རེད། དེ་འདྲ་ཅིག་རེད། དེ་ནས་ད་བརྗོད་ན་བར་དོ། ཆི་ཟིག་རེད། དེ་ནི་གསོལ་འདེབས་ཅིག་བཞག་བཞག་རེད། གུ་རུ་རིན་པོ་ཆེ་མཛད་བཞག་རེད། ད་ཚང་མས་དེ་བཞག་བཞག་ན་གུ་རུ་རིན་པོ་ཆེ་གི་གསུང་དེ་འདྲ་བར་དོ་དང་འབྲེལ་བ་ཧ་ལས་པོ་ཡང་དམིགས་བསལ་གྱི་བྱིན་རླབས་ཅན་ཡོད་རེད། དེ་བཞག་ན་འགྲིག་གི་འདུག་ཟེར། ད་གུ་རུ་རིན་པོ་ཆེ་ཡང་ཚང་མས་གཅིག་གྱུར་གྱི་བོད་ཀྱི་ཡོངས་སུ་རྫོགས་པའི་བླ་མ་རེད་མ་གཏོགས་དམིགས་བསལ་ཅན་མ་རེད། འོ་དེ་འདྲ་ཡིན་དུས་དེ་བར་དོ་གི་སྨོན་ལམ་ཅིག་བཞག་པ་རེད། དེ་རེད། དེ་ནས་ད་ཚེ་སྲོག་བྱམས་སྐྱོང་རེད། ཚེ་སྲོག་བྱམས་སྐྱོང་ཟེར་ན་ཡང་དེ་ད་ཕལ་ཆེར་གཤིན་ཆོག་རེད། གཤིན་པོ་ལ་བསྔོ་སྨོན་གྱི་དེབ་ཟིག་རེད། དེ་ཡིན་ན་ཅུང་ཟད་རྒྱས་པ་རེད། ང་ཚོ་མཉམ་དུ་འདོན་ན་ཡང་རྒྱལ་པོ་ཤམ་སྦྱར་ཟིག་བཞག་པ་རེད། རྒྱལ་པོ་ཤམ་སྦྱར་ནི་སྐྱབས་སེམས་རེད། དེ་དཀོན་མཆོག་རྗེས་དྲན་རེད། ཕུང་པོ་གསུམ་པའི་མདོ་རེད། དེ་ནས་ར་མདའ་དྲན་པའི་སྨོན་ལམ་ཟེར་གུ་རུ་རིན་པོ་ཆེའི་གསུང་འདི་དེ་རེད། དེ་བཞིན་དུ་སངས་རྒྱས་བྱང་སེམས་ཀྱི་མཚན་སྔགས། དེ་བཞག་པ་རེད། ད་གང་མང་ཟིག་བཞག་པ་རེད། ཉེ་བའི་སྲས་ཆེན་བརྒྱད་ཀྱི་མཚན་སྔགས་ཅིག་བཞག་པ་རེད། དེ་ནས་འདའ་ཀ་ཡེ་ཤེས་ཀྱི་མདོ་དེ་བཞག་རེད། འདའ་ཀ་ཡེ་ཤེས་ཀྱི་མདོ་མདོ་རང་རེད། དེ་ནས་ད་བདེ་སྨོན་མང་པོ་ཟིག་དང་པོ་ང་ཚོས་འཇོག་དགོས་གི་ལབ་རེད། ཚང་མས་བདེ་སྨོན་འཇོག་དགོས་གི་ཟེར། དེ་ཡིན་དུས་བདེ་སྨོན་མང་པོ་འདུག་ངས་ཅིག་བདེ་སྨོན་གཅིག་གཉིས་རེ་བརྒྱབ། བདེ་སྨོན་བསྡུས་པ་ང་ཚོ་ཡོངས་གྲགས་ལ་བོད་ཀྱི་ནང་ཁུལ་ན་ནི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་ཀྱིས་མཛད་བཞིན་ནས་བདེ་སྨོན། བདེ་བ་ཅན་གྱི་ཞིང་ཁམས་སྐྱེ་བའི་སྨོན་ལམ། བདེ་སྨོན་རྒྱས་བསྡུས་མང་པོ་འདུག་དེའི་ནང་ན་ཡོངས་གྲགས་ཀྱི་ད་འདི་རྗེ་རིན་པོ་ཆེས་མཛད་བཞིན་ནས་བདེ་སྨོན་བསྡུས་པ་དང་ནི། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་བཞིན་ནས་བདེ་སྨོན་བསྡུས་པ་དེ་ང་རང་གི་དམིགས་བསལ་ཅིག་བསྒྱུར་ནས། ད་ནི་བདེ་སྨོན་ཚང་མ་ཕྱོགས་བསྡུས་ཟིག་བྱེད་བསམ་ད་ནི་ད་མང་འགྲོ་གི་འདུག་ཟེར་གི་འདུག་ཚང་མས་མང་འགྲོ་གི་རེད། དེ་ནས་ཚང་མ་མ་བཞག་ན་ཡང་གཅིག་གཉིས་སུ་བཞག་བཞག་ན་ཡང་ཅིག་རིས་སུ་མ་ཆད་པ་བཤད་རྒྱུ་གཏམ་རྒྱུ་མང་པོ་ཡོང་ན་ཤེས་མ་རེད། དེ་ནས་ད་བཞག་བཞག་ན་ད་བཟང་སྤྱོད་སྨོན་ལམ་འདི་འདོན་བཞག་ན་བཟང་སྤྱོད་སྨོན་ལམ་གྱི་མཐའ་དེ་བདེ་སྨོན་ཅིག་རེད་འདུག་ད་གི་ཐེ་རྒྱས་ན་འགྲིག་གི་སོང་ནས་དེ་འདྲ་གི་དེབ་ཁ་ཤས་ཅིག་བསྒྲིགས་ཡོད་རེད། ད་ང་ཚོ་ཡོངས་ཁྱབ་